མ་གཅིག་བཞི་གཉིས་ཟེར་དུས་སྐབས་ལ། རེད་བ། ང་ཚོ་ག་རེ་ཟེར་དགོས་རེད། སངས་རྒྱས་ཀྱིས་མར་གསུངས་པའི་གི་ད་དོན་དེ་དཔེར་ན་ཆ་བཞག་ན་ང་ཚོ་ཅིག་གཞི་ལམ་འབྲས་གསུམ་པའི་རྣམ་གཞག་གི་རེད་བ། ནི་སྟོན་བྱ་འཇུག་གི་དོན་དག་དེ་རེད་བ། ཆ་ཐམས་ཅད་ནས་རྟོགས་ཡོང་ན་ཟེར་ཡ་དེ། ཆོས་སོགས་དུ་མ་ཅི་ཞིག་མིན་ཟེར་ཡ་དེ། དཔེར་ན་ཆ་བཞག་ན་ཐར་པ་ཐོབ་པའི་རེད་བ། ལམ་གྱི་རྣམ་གཞག་པའི་གཞི་ལམ་འབྲས་བུའི་རྣམ་གཞག་པའི་ཆ་ཡོངས་སུ་རྫོགས་པ་དེ་རྟོགས་ཡོང་ན། ཨ་ནི་ཁོ་ང་ཚོ་རེད་བ། གུས་པ་དང་དེ་ནི་བདེ་བ་དང་ཡིད་ལ་དགའ་བ་འཕེལ་བ་དེ་ཨ་ནི་བཤད་དགོས་མ་རེད། ཆོས་སོགས་དུ་མ་ཅི་ཞིག་མིན་ཟེར་ནས་རྒྱག་སྟངས་གཅིག་ཡང་དུ་མ་ཟེར་བའི་དོན་དག་དེ་གཏིང་དཔོག་པ་དང་མ་དཔོག་པར་རྒྱག་སྟངས། དཔེར་ན་ང་ཚོ་ད་རེས་དཔེ་གཅིག་སྦྱར་བ་ཡིན་ན། ཆོས་སོགས་དུ་མ་ཟེར་དེ་ཀ་བ་གི་དཔེར་ན་སངས་རྒྱས་ཀྱི་དེ་ནི་ག་རེ་ཟེར་དགོས་རེད། རང་བཞིན་གྱིས་གྲུབ་པའི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་པ་དང་། རང་བཞིན་གྱིས་གྲུབ་པས་སྟོང་པའི་དོན་ལ་རྟེན་འབྱུང་གི་རྣམ་གཞག་འཐད་ཀྱི་ཡོད་པ་དང་། རེད་བ། རྟེན་འབྱུང་གི་རྣམ་གཞག་འཐད་པ་དེ་ལ། རྟེན་འབྱུང་གི་རྣམ་གཞག་འཇོག་པ་ལ་རང་བཞིན་གྱིས་གྲུབ་པས་སྟོང་པའི་དོན་འཐད་པ། དེ་འདྲའི་གི་རྣམ་གཞག་སོགས་བྱང་ཆུབ་ཀྱི་དོན་དེ། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་སྟེང་དུ་སོང་ནས་ལྟ་བའི་ཚུལ་དེ་ལ། ཡང་མིན་ན་བདག་མེད་པའི་ལྟ་བའི་ཚུལ་དེ་ལ། སྟོང་པ་ཉིད་ཀྱི་ལྟ་བའི་ཚུལ་དེ་ལ། གོ་བ་དཔྱིས་ཕྱིན་པ་ཡོད་ན། གོ་བ་དཔྱིས་ཕྱིན་པ་ཡོད་ན། སྨོས་ཅི་དགོས་ཟེར་བ། དེ་འདྲས་མ་ཡིན་པ་བྱས་ནས་རེད་བ། ཆ་ཤས་རེ་ཡི་དོན་ཙམ་ཟེར་དུས། ཆ་ཤས་རེ་ཡི་དོན་ཙམ་ཟེར་དུས། སྟོང་པ་རྟེན་འབྱུང་གི་སྟེང་དུ་སོང་ནས་ལྟ་བ་དང་། རྟེན་འབྱུང་སྟོང་པའི་སྟེང་དུ་སོང་བའི་གི་ལྟ་བའི་རྣམ་གཞག་གི་གོ་བ་རབ་རིབ་ཙམ་ཅིག་ཆོས་སོགས་དུ་མ་ཆ་ཤས་རེ་ཡི་དོན་ཙམ་ཟེར་དུས། དེ་ནང་ནས་དཔེ་ག་རེ་ཟེར་དགོས་རེད། ཕྱོགས་རེ་ཙམ་ཅིག་ལ་ངེས་པ་རྙེད་པ། ཆ་ཤས་རེ་ཡི་དོན་ཙམ་ལ་གོ། ང་ཚོ་འདི་བློ་ཡི་ཆ་ནས་བྱས་ན། བློ་ཡི་ཆ་ནས་བྱས་ན། འོལ་སྤྱི་ཙམ་ཟེར་དུས་ཐོས་བྱུང་གི་གོ་བ་ཙམ་ཞིག་སླེབས་པ་ཡིན་ན་ཡང་ཟེར་བ། བསམ་བྱུང་དང་སྒོམ་བྱུང་གི་གོ་བ་རྙེད་ན། རྙེད་པ་ཙམ་དུ་མ་ཟད་ཐོས་བྱུང་གི་གོ་བ་ཙམ་ཞིག་རྙེད་སོང་ན་ཡང་། རེད་བ། ཨ་ནི་མཆོག་གི་བདེ་བ་དེ་གི་འདུག་ཟེར་དེ་རེད་ད། ཆོས་སོགས་དུ་མ་ཅི་ཞིག་མིན་ཟེར་དུས་དཔེར་ན་ང་ཚོ་སངས་རྒྱས་ཀྱིས་མར་སྟོང་བྱང་ཆུབ་ཀྱི་བདག་མེད་སྦྱོར་བ། བདག་མེད་པའི་ལྟ་བ་འདྲ་བོ་ཅིག་ལ་ཆ་བཞག་ན་རེད་བ། བདག་མེད་པའི་ལྟ་བ་འདྲ་བོ་ཅིག་ལ་ཆ་བཞག་ན། ཁོ་རེད་བ། བདག་མེད་པའི་ལྟ་བ་འདྲ་བོ་ཅིག་ལ་ཆ་བཞག་ན། རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ། རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལ་ངེས་པ་མ་རྙེད་ན་ཡང་། དེའི་ཡན་ལག་འདྲ་བོ་ཅིག་ལ་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཟེར་ཡང་འགྲོ། རྟག་གཅིག་རང་དབང་ཅན་གྱི་བདག་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཟེར་ཡང་འགྲོ། རེད་བ། དེ་ནི་དེ་དག་གི་ཡན་ལག་ཏུ་གྱུར་པའི་ཕུང་པོ་སྡུག་བསྔལ་བའི་རང་བཞིན་དང་མི་རྟག་པའི་རང་བཞིན་འདྲ་བོ་དེ་འདྲ་གི། རེད་བ། ཆོས་སོགས་དུ་མ་ཅི་ཞིག་མིན་ཟེར་ཡ་དེ་རེད་ད། ཆོས་སོགས་དུ་མ་ཅི་ཞིག་མིན་ཟེར་དུས་སྐབས་དེ་རེད། ཆ་ཤས་རེ་ཡི་དོན་ཙམ་ལ་འོ་ཟེར་དུས་ཆ་ཡོངས་སུ་རྫོགས་པ་ནི། གོ་བ་མ་རྙེད་པ་བྱས་ནས་ཆ་ཤས་ཙམ་ཅིག་ཕྱོགས་རེ་ཙམ་ཅིག་དེ་ཡང་ཡུལ་གྱི་ཆ་ནས་བྱས་ན་ཕྱོགས་རེ་ཙམ། བློ་ཡི་ཆ་ནས་བྱས་པ་ཡིན་ན་རེད་བ། ཁྱོད་རང་གི་རྟེན་བྱང་ཆུབ་དེ་གི་དོན་དག་དེ། སྒོམ་བྱུང་དང་བསམ་བྱུང་གི་མྱོང་བ་མ་ཐོན། ཐོས་བྱུང་གི་མྱོང་བ་ཙམ་ཞིག་ཐོན་ན་ཡང་། འོལ་སྤྱི་ཙམ་ཟེར་དུས་རབ་རིབ་ཙམ་ཞིག་ཐོས་བསམ་སྒོམ་གསུམ་ལ་སྦྱར་བ་ཡིན་ན་ཐོས་བྱུང་ཙམ་ཞིག་གི་གོ་བ་རྙེད་པ་ཡིན་ན་ཡང་། རེད་བ། ཁྱོད་རང་གི་རྟེན་བྱང་ཆུབ་ཀྱི་དོན་དེ་གི་གྲངས་ཀྱི་ཆ་ནས་བྱས་ན། ཕྱོགས་ཡོངས་སུ་རྫོགས་པའི་ཐོག་ནས་ཕྱོགས་ཡོངས་སུ་རྫོགས་པའི་དོན་ལ་མ་ཡིན་པ། ཕྱོགས་རེ་ཙམ་ལ། བློ་ཡི་ཆ་ནས་བྱས་ན། ཨ་ནི་ཁོ་ཐོས་བསམ་སྒོམ་གསུམ་གྱི་དཔྱིས་ཕྱིན་པའི་མྱོང་བ་མ་སྐྱེས་པ། ཐོས་བྱུང་ཙམ་གྱི་གོ་བ་ཅིག་རག་པ་ཡིན་ན་ཡང་ཨ་ནི་གསུང་གི་ཡོད་རེད་ད། ཆོས་སོགས་དུ་མ་ཅི་ཞིག་མིན། ཆ་ཤས་རེ་ཡི་དོན་ཙམ་ལ་འོ། ཨ་ནི་འོལ་སྤྱི་ཙམ་གྱི་ངེས་རྙེད་པ། དེ་ལ་འོ་མཆོག་གི་བདེ་བ་སྟེ། འོ་དེ་རེད། དེ་འདྲ་གསུངས་པ་རེད་ད། ད་གང་ལྟར་ཀྱང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བསྟན་སྟངས་འདྲ་བོ་དེ་ག་འདྲས་བསྟན་དགོས་པ་རེད་ཟེར་ན། གཅིག་ཏུ་འགྲོ་བ་ལ་ཕན་པ་དང་། བདེ་བ་དང་། དེ་འདྲའི་འབའ་ཞིག་གི་ཆེད་དུ། རེད་བ། དེ་འདྲའི་འབའ་ཞིག་གི་ཆེད་དུ། ཨ་ནི་ང་ཚོ་ག་སོགས་པའི་ཕྱིན་ཅི་མ་ལོག་པ་མར་བསྟན་པ་ཡིན་ཙང་། ཨ་ནི་ཆོས་སོགས་དུ་མ་ཅི་ཞིག་མིན། ཆ་ཤས་རེ་ཡི་དོན་ཙམ་ལ་འོ། འོལ་སྤྱི་ཙམ་གྱི་ངེས་རྙེད་པ། དེ་ལ་འོ་མཆོག་གི་བདེ་བ་སྟེ། མཆོག་གི་བདེ་བ་སྟེ་ཞེས་པའི་དོན་དག་ནི་མཆོག་གི་བདེ་བ་དེ་སྤྲད་ཀྱི་འདུག་མཆོག་གི་བདེ་བ་དེ་ཐོབ་ཀྱི་འདུག་མཆོག་གི་བདེ་བ་དེ་མར་སྦྱིན་པ་བྱེད་ཀྱི་འདུག་རེད་བ། མཆོག་གི་བདེ་བ་ཅིག་སླེབས་ཡོང་གི་འདུག་གསུངས་པ་དེ་རེད་དོ། ཆོས་སོགས་དུ་མ་ཅི་ཞིག་མིན། ཆ་ཤས་རེ་ཡི་དོན་ཙམ་ལ་འོ། འོལ་སྤྱི་ཙམ་གྱི་ངེས་རྙེད་པ། དེ་ལ་འོ་མཆོག་གི་བདེ་བ། མཆོག་གི་བདེ་བ་ཟེར་ཡ་དེ། ཐར་པ་དང་ཐམས་ཅད་མཁྱེན་པ་ལ་བཞག་སྟངས་ཅིག་ཡོད་རེད་བ། སྐྱོབ་པ་རིན་པོ་ཆེ་གིས་གསུངས་ན་ཐར་པ་དང་ཐམས་ཅད་མཁྱེན་པ་ལ་བཞག་འོལ་སྤྱི་ཙམ་གྱི་ངེས་རྙེད་པ། ད་དེ་ལ་འོ་མཆོག་གི་བདེ་བ་སྟེ་ཟེར་དུས་སྐབས་ལ་འབྲས་བུ་ཐར་པ་དང་ཨ་ནི་པའི་ཐམས་ཅད་མཁྱེན་པ་ཐོབ་པའི་ད་ང་ཚོ་པའི་ཐབས་ཕྱིན་ཅི་མ་ལོག་པ་ཅིག་མར་སྤྲད་ཀྱི་འདུག་མཆོག་གི་བདེ་བ་ཐོབ་པའི་ཐབས་སྤྲད་ཀྱི་འདུག་རྗེས་ནས་མཆོག་གི་བདེ་བ་ཐོབ་པར་བྱེད་པའི་ཐབས་སྟེར་གྱི་འདུག་མཆོག་གི་བདེ་བ་མར་ཐོབ་པར་བྱེད་ཐུབ་ཀྱི་རེད་ཟེར་བ་དེ་དོན་ལ་སྦྱར་རེད་ད། དེ་ལ་འོ་མཆོག་གི་བདེ་བ་སྟེ་ཟེར་ཡ་དེ། རེད་བ། ཡང་དེ་འདྲ་ལ་མ་སྦྱར་བ་བྱས་ནས་ཨ་ནི་མཆོག་གི་བདེ་བ་ཟེར་ཡ་དེ་ང་ཚོ་རེད་བ། ཆོས་སོགས་དུ་མ་ཅི་ཞིག་མིན། ཆ་ཤས་རེ་ཡི་དོན་ཙམ་ལ་འོ། འོལ་སྤྱི་ཙམ་གྱི་ངེས་རྙེད་པ། དེ་ལ་འོ། པའི་སེམས་ཀྱི་གཏིང་ནས་པའི་ང་ཚོ་ བདེ་བ་བླ་ན་མེད་པ་དེ་ཐོབ་ཀྱི་འདུག་ཟེར་བ་རང་རྒྱུད་ལ། དེ་འདྲ་ལ་སྦྱངས་ན་ཡང་སྦྱང་ཐུབ་འདུག་བ། རང་རྒྱུད་ལ་དཔེ་བདེ་བ་བླ་ན་མེད་པ་དེ་འདྲ་སྐྱེ་གི་འདུག་ཟེར་དེ་འདྲ་ལ་སྦྱངས་ན་ཡང་སྦྱང་ཐུབ་འདུག་བ། དེ་མཆོག་གི་བདེ་བ་ཟེར་ཡ་དེ་ཐར་པ་དང་ཐུགས་རྗེ་ཆེན་པོའི་གོ་འཕང་ཐོབ་པའི་བདེ་བ་ལ་སྦྱང་མི་དགོས་པ་རེད་བ། རང་རྒྱུད་ལ་དཔེ་ཡིད་ཚིམ་པའི་བདེ་བ། དཔེ་བདེ་བ་དངོས་གནས་དཀར་ཕྱིན་ཅི་མ་ལོག་པའི་བདེ་བ་དེ་འདྲ་ཐོབ་ཡོང་གི་འདུག་ཟེར་དེ་འདྲ་ལ་སྦྱངས་ན་ཡང་འགྲིག་གི་ཡོད་ཡིན་ས་རེད། ཆོས་ཚུལ་དུ་མ་ཅི་ཞིག་མིན། ཆ་ཤས་རེ་ཡིས་དེ་ཙམ་ལ། འོ་ཞེས་ཙམ་གྱིས་ངེས་རྙེད་པ། དེ་ལ་མཆོག་གི་བདེ་བ་བསྟེན། རེད་བ། ཆོས་ཚུལ་དུ་མ་ལ་འོ་ཞེས་ཙམ་མ་ཡིན་པ། ཐོས་བྱུང་གི་བསམ་བྱུང་ངེས་པ་རྙེད་པའི་སྟེང་ནས་ཨ་ནི་ཁོ་ག་རེ་ཟེར་རེད། ཐོས་བྱུང་དང་བསམ་བྱུང་གི་དཔེ་ཅི་ཞིག་མིན་ངེས་པ་ཞིག་རྙེད་པ་ཡིན་ན། ད་དེ་ལྟ་བུའི་གང་ཟག་དེ་ལ་ཇི་ཙམ་གྱིས་དེ་ནི་དཔེ་སེམས་ལ་དཔེ་དགའ་བ་དང་ཕན་པ་དང་བདེ་བ་དང་དགའ་བ་ཡོང་གི་རེད་དེ་བཤད་དགོས་མ་རེད་བ། དེ་འདྲ་མ་ཡིན་པ་བྱས་ནས་ཁྱོད་རང་གི་བསྟེན་བྱ་ཕྱོགས་ཀྱི་ཡོན་ཏན་གྱི་གྲངས་ཀྱི་ཆ་ནས་བྱས་ན་འགའ་ཞིག་ལ། དེ་ཡང་དཔེ་ཆ་ཤས་རེའི་དོན་ཙམ་ལ། རེད་བ། བློ་ཡི་ཆ་ནས་དཔྱད་པ་ཡིན་ན་ནི་ཁོ་རགས་པ་འོ་ཅི་ཙམ་དེ་ཐོས་བྱུང་ཙམ་གྱི་གོ་བ་རྙེད་པ་ཡིན་ན་ཡང་ནི་གང་ཟག་དེ་ལ་དཔེ་ག་ཟེར་རེད། གནས་སྐབས་དང་མཐར་ཐུག་དེ་ནི་ཕན་པ་དང་བདེ་བ་རྒྱ་ཆེན་པོ་ཡོང་གི་འདུག་ཟེར་དེ་གསུངས་ཡིན་ས་རེད། ཆོས་ཚུལ་དུ་མ་ཅི་ཞིག་མིན། ཆ་ཤས་རེ་ཡིས་དེ་ཙམ་ལ། འོ་ཞེས་ཙམ་གྱིས་ངེས་རྙེད་པ། དེ་ལའང་མཆོག་གི་བདེ་བ་བསྟེན་ཟེར་བ་དེ་རེད། ད་དེ་འདྲ་རེད་གསུངས་པ་རེད། དེ་ནས་འདི་ཟེར་འདུག་ཀྱེ་ཧུད་བདག་བློ་རྨོངས་པས་ཀྱང་། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་བྱས་ཀྱང་། ཡོན་ཏན་ཆ་ཙམ་མ་འཚལ་ཏོ། གསུང་ཡ་དེ། རྗེ་རིན་པོ་ཆེ་ཁོ་རང་གི་ད་རྣམ་པར་ཐར་པ་ལ་སྦྱར་ཚུལ་གཅིག་འོན་ཀྱང་འཆི་བདག་ཁ་ཤོར་བའི། སྲོག་གི་རྒྱུན་ནི་མ་ནུབ་པ། ཁྱེད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་སྐལ་བ་བཟང་ངོ་རྗེ་ཡིས་ཟེར་ཡ་དེ་རྗེ་རིན་པོ་ཆེ་ཁོ་རང་གི་ག་རེ་ཟེར་རེད་ད། རྣམ་པར་ཐར་པ་ལ་སྦྱར་ཚུལ་གཅིག་འདུག་བ། ཀྱེ་ཧུད་བདག་བློ་རྨོངས་པས་ཀྱང་། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་བྱས་ཀྱང་། ཡོན་ཏན་ཆ་ཙམ་མ་འཚལ་ཏོ་ཟེར་ཡ་དེ་དེ་ནི། ད་རྗེ་བདག་ཉིད་ཆེན་པོ་ངས་ཁ་སང་ཞུས་པ་ཡིན་པ། རེད་བ། རྗེ་བདག་ཉིད་ཆེན་པོ་བོད་ཀྱི་མདོ་སྨད་ནས་ཡར་ལ་ཨ་མདོ་ཕྱོགས་ནས་ཡར་ལ་བོད་ལ་ཡར་དང་པོ་ཕེབས་དུས་ཙ་ནས་དགུང་ལོ་16ལ་ཕེབས་ནས། 16གི་ལོ་མཇུག་ཏུ་17གྱི་ལོ་འགོ་དེ་ལ་དེ་ནི་དབུས་གཙང་ལ་ཡར་སླེབས་འདུག་བ། ད་དེ་དུས་ཙམ་པ་ཁོ་རང་ལ་སེམས་ཀྱི་གཏིང་ནས་ཁོ་རང་ལ་དཔེ་ག་རེ་ཟེར་ད་ཤེས་འདོད་ཡོད་པའི་རེད་བ། ང་ཚོ་བློ་སྦྱོང་འདི་ད་འདི་ཐོག་ལ་ངས་བློ་སྦྱོང་ཡག་པོ་ཅིག་བྱེད་དགོས་ཨང་སོ་སོ་འདྲ་བ་ཅིག་གི་དགོངས་པ་བཞེས་ས་འདྲ་བའི་དེ་ནི་སྔགས་ཀྱི་ཕྱོགས་དེ་དུ་དེ་ནི་ཨ་མི་ལྟ་བུའི་ཐོག་ལ་ཡིད་སོང་བ། བྱས་ཙང་སྔགས་ཕྱོགས་ཀྱི་ཨ་མི་ལྟ་བུའི་ཐོག་ལ་དེ་ནས་བཟུང་སྟེ་རང་མགོ་དང་པོ་ང་ཚོ་ཅིག་ཕར་ཕྱིན་ཟེར་ཡང་འགོ་བཙུགས། དེ་ནས་རིམ་གྱིས་ད་ལོ་གཉིས་ཙམ་གྱི་རྗེས་ལ་ཕར་ཕྱིན་མཁས་པ་ཞེ་པོ་ཅིག་ཆགས། དེ་ནས་འགོ་བཙུགས་ཏེ་དབུ་མ་གསན་ནས། རེད་བ། བླ་མ་མང་པོའི་གི་ཞབས་ལ་གཏུགས་ནས་དབུ་མའི་གཞུང་ལུགས་ལ་ཐོས་བསམ་སློབ་གཉེར་རྒྱ་ཆེན་པོ་བྱས་འདུག་བ། ཐོས་བསམ་སློབ་གཉེར་ལ་ཧ་ཅང་གི་དེ་ནས་རྒྱ་ཆེན་པོ་བྱས་ཡོད་རེད་བ། རྒྱ་ཆེན་པོ་ལོ་གྲངས་མང་པོའི་བར་དུ། ལོ་མང་པོའི་བར་དུ་དཔེར་ན། ཕལ་ཆེར་ཁ་སང་ང་ཚོ་སྐད་ཆ་བྱུང་བ་ནང་བཞིན་བྱས་ནས་ཨ་ནི། བླ་མ་དབུ་མ་པ་དཔའ་བོའི་རྡོ་རྗེ། བླ་མ་དབུ་མ་པ་བརྩོན་འགྲུས་སེང་གེ་ཟེར་མཁན་དེ་མི་གི་ག་རེ་ཟེར་རེད། ཁམས་ཕྱོགས་ནས་ཡར་ལ་མ་ཕེབས་ཀྱི་དེ་ནས་བར་མཚམས་ལ་དེ་ལ་དགུང་ལོ་ཧ་ལམ་ད་ཨ་ནི་དཔེ་ག་རེ་ཟེར་རེད། ད་ང་ཚོ་བཅུ་ཕྲག་གཅིག་དང་ཕྱེད་ཀ་ལྷག་ཙམ་ཅིག་རེད་བ། དགུང་ལོ་ལོ་དཔེ་15 16 17ཙམ་ཅིག་ལ་དབུ་མའི་ལྟ་གྲུབ་ཀྱི་ཐོག་ལ་ཐོས་བསམ་སློབ་གཉེར་ད་ག་ཟེ་གི་དཔེ་ཅི་དཔེ་རྒྱ་ཆེན་པོ་གཞུང་ལུགས་མང་པོ་དགོངས་པ་བཞེས་ཀློག་དེ་འདྲ་བྱས་བྱས་ཁོ་ང་ཚོ་ཁོ་རང་གི་རྣམ་པར་ཐར་པ་ནང་ལ་མཇལ་བ་ཡིན་ན་ཨ་ནི། ང་ཚོ་དབུ་མའི་གཞུང་ལུགས་ཀྱི་ཐོག་ལ་བོད་ལ་འབྱོར་བཞག་འཇོག་གི་དབུ་མའི་གཞུང་དང་བོད་མཁས་པ་རང་གིས་རྩོམ་པའི་དབུ་མའི་གཞུང་ལུགས་དེ་ཚོ་ལ་དཔེ་ད་འདི་ལྷག་ཡོད། གནད་འགག་ཆེན་པོ་འདི་རིགས་ཀྱི་ལྷག་ཡོད་ཟེར་ས་གི་མེད་པ་འདྲ་པོ་འདི་འདྲ་གི་དཔེ་དབུ་མའི་གཞུང་ལ་ཐོས་བསམ་སློབ་གཉེར་རྒྱ་ཆེན་པོ་མཛད་པ་རེད་བ། རེད་དེ་ཡིན་ན་ཡང་ད་དུང་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ཞེ་པོ་ཅིག་གི་གོ་བ་ཡག་པོ་ཅིག་རྙེད་ཡོད་སོ་སོ་འདྲ་པོ་ཅིག་གི་ཐོག་ནས་ང་ཚོ་དང་པོ་དེ་རེད་བ་ད། བླ་མ་དབུ་མ་པ་དཔའ་བོའི་རྡོ་རྗེ་དེ་ལ་རྗེ་བཙུན་འཇམ་དཔལ་གྱི་ཞལ་གཟིགས་བྱུང་གི་འདུག་རྗེ་བཙུན་འཇམ་དཔལ་གྱི་ཞལ་གཟིགས་བྱུང་བའི་དུས་སྐབས་ལ་རྗེ་རིན་པོ་ཆེས་རྗེ་བཙུན་འཇམ་དཔལ་གྱི་ཞལ་གཟིགས་མ་བྱུང་སྟེ་བླ་མ་ཁོ་གཉིས་བླ་སློབ་གཉིས་འཕྲད་བྱས། ཉི་མ་གཅིག་ལ་བླ་མ་དཔའ་བོའི་རྡོ་རྗེ་གིས་ལོ་ཙཱ་མཛད་ནས་རྗེ་རིན་པོ་ཆེ་གིས་ད་རྗེ་བཙུན་འཇམ་དཔལ་ལ་ཡང་ཞུ་དུས་ཙ་ནས་དབུ་མའི་ལྟ་གྲུབ་ཀྱི་ཐོག་ལ་སྐད་ཆ་དང་པོ་བཤད་འདུག་ད་ཡང་འབོད་དེ། དེ་དུས་ང་ཚོ་ཞེ་ས་ན་དེ་མ་སོང་ན་ག་རེ་རེད་ཟེར་ན་ཞེ་པོ་ཅིག་བཤད་ཀྱི་ཡོད། ད་རྟོགས་པ་འདྲ་བོ་ཞེ་པོ་ཅིག་ཕུལ་གྱི་ཡོད་ཅེས་ནས་ཡང་བཤད་ཞུ་གི་རེད་བ། དབུ་མའི་ལྟ་བའི་ཐོག་ལ་ཐུག་དགའ་རོགས་ཅིག་ཡིན་སོང་ཅིག་དགོངས་པ་ལ་འཁོར་ནས། རེད་བ། ད་རྗེ་བཙུན་འཇམ་དཔལ་དབྱངས་ལ་ཡང་རྟོགས་པ་ཕུལ་དགོས་རེད་བ། ད་ཨ་འདྲ་ཨ་འདྲ་ཆགས་སོང་། འདི་འདྲ་འདི་འདྲ་བསམ་བློ་འཁོར་གི་འདུག་ཨ་འདྲ་ཨ་འདྲ་རེད་ཤག་ཟེར་ཡག་གི་དཔེ་དངོས་གནས་ལྟ་བའི་ཐོག་ལ་ད་དཔེ་དགའ་རོགས་ཅིག་ཡོད་ཅེས་ནས་ཡང་ཞུ་དགོས་ཞུ་ཡག་དེ་ཞེ་ས་མ་ཞུས་ན། ཡིན་ན་ཡང་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་བཀའ་ལན་གནང་ཡག་དེ་ཁྱོད་རང་གིས་གསུངས་བཞག་རྒྱུ་སྐད་ཆ་མང་པོ་བཤད་བཞག་རྒྱུ་དེ་ལྟ་བ་དངོས་གནས་རེད་མི་འདུག་སློབ་དཔོན་ཀླུ་སྒྲུབ་ཀྱི་ལྟ་གྲུབ་རེད་མི་འདུག་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་བ་དེ་རེད་མི་འདུག་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་དེ་རེད་མི་འདུག་ཟླ་བ་གྲགས་པའི་ལྟ་བ་དེ་རེད་མི་འདུག་ཟེར་ནས་བཀའ་ལན་གནང་བ་རེད་ད། བྱས་ཙང་ལོ་དྲུག་ད་ག་ཟིག་བར་དུ་ཨ་ནི་དབུ་མའི་ལྟ་བའི་ཐོག་ལ་སློབ་གཉེར་བྱས་པ་རེད། དེ་ཡིན་ན་ཡང་ད་དུང་དཔེ་དངོས་གནས་སྐྱེ་ཡོད་ལ་མི་སྐྱེ་བའི་ལྟ་གྲུབ་དེ་སེམས་ལ་བདེ་པོ་བྱུང་ནས་དེ་མ་གཏོགས་སྟོང་པ་རྟེན་འབྱུང་གི་སྟེང་དུ་གསུངས་པའི་ལྟ་གྲུབ་དང་རྟེན་འབྲེལ་སྟོང་པའི་སྟེང་དུ་གསུངས་པའི་ལྟ་གྲུབ་ཀྱི་ཐོག་ལ་ཕར་བཞག་བྱུང་དགག་བྱ་བཀག་འོང་དུས་ག་ལ་དགག་བྱ་ལ་མི་གནས་པའི་ལྟ་གྲུབ་དེ་ཡང་དེའི་ཕྱོགས་ལ་ཡང་འགྲོ་ཐུབ་མི་འདུག་བ། དེ་འགྲོ་ཐུབ་མེད་དུས་སྐབས་ལ་ད། ག་ཚོད་མཐུ་འཇལ་བ་ཟེར་ན་མོ་འདི་ཚིག་རེད་དོ། ཀྱེ་ཧུད་བདག་བློ་རྨོངས་པས་ཀྱང་། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་འཚལ་ཏོ་ཟེར། དེ་སྲས་རྗེ་རིན་པོ་ཆེ་ག་ཚོད་ཀྱི་བར་དུ་སློབ་གཉེར་བྱས་པ་ཡིན་ན་ཡང་ཕྱོགས་ཙམ་སླེབས་ཐུབ་མི་འདུག་བ་ཟེར་བ། ཡོན་ཏན་ཆ་ཙམ་མ་འཚལ་ཏོ་ཟེར་བ། འོན་ཀྱང་འཆི་བདག་ཁ་ཕྱོགས་པའི། སྲོག་གི་རྒྱུན་ནི་མ་ནུས་པ། ཁྱེད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་སྐལ་བ་བཟང་སྙམ་བགྱིད་ཟེར་ཏེ་ད་ཕྱིས་སུ། རེད་བ། ཨ་ནི་ཁོ་རྗེ་བཙུན་འཇམ་པའི་དབྱངས་དང་དཔེ་བླ་སློབ་ལྟ་བུའི་གི་འབྲེལ་བ་བྱུང་། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུན་མོང་མ་ཡིན་པའི་གི་ལྟ་བ་རྟོགས་པའི་གི་རེད་བ། ཐབས་དང་མན་ངག་མང་པོ་གནང་། དེ་འདྲའི་གི་དོན་དག་དེ་ཉམས་སུ་དགོངས་སུ་བྱས་ནས་ཨ་ནི་དཔེ་ཞབས་རྗེས་ལ་ཕེབས། འོ་ཁ་ལ་རེད་བ། ཁ་སང་ཞུས་པ་ནང་བཞིན་བྱས་ནས་གཞུང་ཆེན་པོ་ལ་གཟིགས་རྟོག་མཛད་ཡ་དང་། བླ་མ་དང་ཡིད་དུ་ཐ་མི་དད་པ་བྱས་ནས་གསོལ་བ་བཏབ་ཡ་དང་རེད་བ། དེ་ནས་ག་རེ་ཟེར་རེད། ང་ཚོ་ཅིག་སྒྲུབ་པ་ལ་བྱས་ནས་སྒོམ་ཉམས་ལེན་བྱས་དེ་སུས་སྒྲིག་བྱས་པ་ཡིན་ན་ཁྱོད་རང་ནམ་ཞིག་གི་ཚེ་ན་ངས་ད་ལྟ་ཨ་ནི་དྲིན་ལན་གནང་བཞག་དེ་གི་ས་བོན་བྱས་ནས་ཨ་ནི་ཨ་མའི་ལྟ་གྲུབ་ཕྱིན་ཅི་མ་ལོག་པ་ཐུགས་ལ་སྒྲུབ་ཐུབ་པའི་གོ་སྐབས་ཅིག་ཡོང་གི་རེད་བྱས་ནས་འཇམ་དབྱངས་ཀྱིས་མར་དགེ་བའི་བཤེས་གཉེན་ལ་དཔེ་མི་དང་མི་ཡི་བར་དུ་སྡོམ་པ་ནང་བཞིན་སྡོམ་བྱས་ཨ་ནི་ག་སོ་རྗེ་རིན་པོ་ཆེ་གི་དཔེ་བཀའ་དེ་ནང་བཞིན་བྱས་ནས་ད་འཁོར་བ་ཨ་ནི་ཉམས་སུ་དགོངས་སུ་བྱས། ད་ནི་ང་ཚོ་སུས་སྒྲིག་བྱས་ནས་ཉམས་ལེན་བྱས་ནས་ཨ་ནི་ཁོ་དེ་ནམ་ཞིག་གི་ཚེ་ན་ད་འོལ་ཁ་ཆོས་གླིང་ཟེར་ཡ་གི་ས་ཆ་དེ་ལ་ལྷ་གནས་དབེན་ལྡན་ཟེར་ཡ་གི་གནས་དེ་ལ་ཨ་ནི་ཁོ་བུདྡྷ་པཱ་ལི་ཏ་གི་ཁ་སང་ང་ཚོ་སྐད་ཆ་བྱུང་བ་ནང་བཞིན་བྱས་ནས། རེད་བ། གལ་ཏེ་བེམ་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅན་ནི་འགྱུར། གལ་ཏེ་བེམ་པོ་རྣམས་ལས་གཞན་བེམ་པོ་སེམས་ཉིད་མེད་པར་འགྱུར་ཟེར་ཡ་གི་དེའི་ཁ་ཐུག་གི་ད་དེའི་ཚིག་དེ་དང་འབྲེལ་བའི་ཐོག་ནས་བུདྡྷ་པཱ་ལི་ཏ་ཡི་གཞུང་གཟིགས་བྱས་དེའི་རྐྱེན་བྱས་པ་ལ་བརྟེན་ནས་ད་ང་ཚོ་རྗེ་རིན་པོ་ཆེའི་སྤྱི་གཙུག་ན་ཡོད་དེ་ངེད་ཀྱི། དེ་ནི་ག་རེ་ཟེར་རེད། སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བའི་ལྟ་བ་དང་རྟེན་འབྲེལ་སྟོང་པའི་སྟེང་དུ་སོང་བའི་སྟོང་ཉིད་ཀྱི་ལྟ་བ་དེ་ཕྱིན་ཅི་མ་ལོག་པ་དེ་དུས་ད་ཐུགས་ལ་འཁྲུལ་པའི་ཚུལ་མཛད་པ་ཡིན་ཙང་དེ་ནི་ད་གིན་དེ་རེད། རེད་བ། འོན་ཀྱང་འཆི་བདག་ཁ་ཕྱོགས་པའི། སྲོག་གི་རྒྱུན་ནི་མ་ནུས་པ། ཁྱེད་ལ་ཅུང་ཟད་ཡིད་ཆེས་པ། ད་སྐུ་ཚེ་སྨད་ལ། རེད་བ། ད་ཁོ། འོན་ཀྱང་འཆི་བདག་ཁ་ཕྱོགས་པའི། སྲོག་གི་རྒྱུན་ནི་མ་ནུས་པ་ཟེར་དུས་ཙང་ནི། ད་ང་རང་ཚོ་སྐྱེ་བོ་དེ་ནི། ཁོ་འཆི་བདག་གི་ཕྱོགས་ལ་ཁ་ཕྱོགས་ཡོད་རེད་བ། རྣམ་ཤེས་ཕ་མའི་ཁུ་ཁྲག་དབུས་སུ་ཉིང་མཚམས་སྦྱར་བའི་སྐད་ཅིག་དང་པོ་ནི། ཁོ་གོམ་པའི་སྣེ་མོ་འདྲ་བ་དེ་ག་བ་ལ་བཙུགས་ཡོད་རེད་ཟེར། འགྲོ་ས་གི་ལམ་ཁ་གཅིག་གི་སྣེ་མོ་ལ་རྡོག་པས་བརྫིས་ཡོད་རེད་བ་ད། ལམ་ཁ་སྣེ་མོ་དེ་ག་བ་བཙུགས་ཏེ་ལམ་ཁ་དེ་ག་བ་བཙུགས་ཏེ་རེད་ཟེར་ན་ད། ཕ་གི་ཤི་ས་གི་ཕྱོགས་ལ་ཕ་གི་ཤི་བའི་ཕྱོགས་ལ། ལམ་ཁ་སྣེ་དེ་དེ་རེད་བ། ད་དེ་ནི་དཔེ་ཉི་མ་རེ་རེ་བཞིན་དུ་ཆུ་ཚོད་སྐར་ཆ་རེ་རེ་བཞིན་དུ་ཁོ། འཆི་བའི་ཕྱོགས་ལ་འགྲོ་གི་ཡོད་རེད་བ། ཁ་ཕྱོགས་ནས། ཁ་ལོག་ས་དེ། འཆི་བའི་ཕྱོགས་ལ་ཁ་ལོག་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་ཙང་། འཆི་བདག་གི་ཕྱོགས་ལ་ཕར་ཁ་ལོག་བྱང་ཆུབ་ཀྱི་སྲོག་དེ། རེད་བ། འཆི་བདག་གི་ཕྱོགས་ལ་ཁ་ལོག་ནས་འགྲོ་གི་ཡོད་དེ་ཡིན་ནའི་སྲོག་གི་རྒྱུན་དེ་མ་ནུས་གི་སྔོན་ལ་མ་ཤི་བའི་སྔོན་ལ། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གི་རྟེན་བྱང་ཆུབ་ཀྱི་སྟོང་ཉིད་ཀྱི་ལྟ་བ་དེ་དང་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་རྟེན་བྱང་ཆུབ་ཀྱི་སྟོང་ཉིད་ཀྱི་ལྟ་བ་དེ་ལ་ད་དྲི་མ་འདྲ་བོ་གཅིག་ཏོག་ཙམ་ཅིག་ཁ་སོང་ཟེར། གོ་བ་འདྲ་བོ་ཏོག་ཙམ་ཅིག་རྙེད་སོང་ཟེར། དེ་འདྲ་ཡིན་ཙང་དངོས་གནས་ཤི་བའི་ལམ་ཁ་ལ་འགྲོ་གི་ཡོད་རེད། དེ་ནི་ཤི་མ་ཐུབ་པ་བྱས་ནས་ཁྱོད་རང་གི་རྟེན་བྱང་ཆུབ་ཀྱི་ལྟ་གྲུབ་དེ་ལ་དྲི་མ་འདྲ་བོ་ཏོག་ཙམ་ཁ་སོང་། ད་དེ་འདྲའི་དེ་ཡང་སྐལ་བ་བཟང་པོ་ཞེ་པོ་ཅིག་རེད་ཤག་ཅེས་གསུངས་ཡིན་ཟེར་བ་ད། འོན་ཀྱང་འཆི་བདག་ཁ་ཕྱོགས་པའི། སྲོག་གི་རྒྱུན་ནི་མ་ནུས་པ། ཁྱེད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་སྐལ་བ་བཟང་སྙམ་བགྱིད། ད་དེའི་ཚིག་དེ་ཉིད་དོན་དག་དེ་ཕལ་ཆེར་ཡང་རྒྱག་སྟངས་དམ་ཚིག་ལ་རྒྱག་སྟངས་གཅིག་འདུག་དེ་ཡག་པོ་འདུག་བ། མཁྲེགས་པོ་འདུག་བ། རྗེ་རིན་པོ་ཆེ་ཁོ་རང་གི་རྣམ་པར་ཐར་པ་ལ་སྦྱར་ན་ཏག་ཏག་རེད་འདུག་བ། ཀྱེ་ཧུད་བདག་བློ་རྨོངས་པས་ཀྱང་། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་འཚལ་ཏོ། འོན་ཀྱང་འཆི་བདག་ཁ་ཕྱོགས་པའི། སྲོག་གི་རྒྱུན་ནི་མ་ནུས་པ། ཁྱེད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་སྐལ་བ་བཟང་སྙམ་བགྱིད། རྗེ་རིན་པོ་ཆེ་གིས་ཟབ་མོ་སྟོང་པ་ཉིད་ལྟ་བ་རྟོགས་པ་དེ་ཁོ་རང་དངོས་སུ་ཞལ་བཞེས་གནང་གི་འདུག་བ། རེད་བ། དཔེར་ན་ང་ཚོ། རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོའི་དབུ་བ་ལ། གཞུང་ལུགས་མུ་སྟེགས་རིགས་པའི་ལམ་དུ་ཡང་། ངའང་མུ་སྟེགས་མངོན་པར་རྟོགས་པ་ཡི། ཡོན་ཏན་ཚོགས་ཀྱིས་མི་དམན་དུ་མས་ཀྱང་། འབད་ཀྱང་རྟོགས་པར་མ་གྱུར་གནས་དེ་ནི། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཤད། སྔ་རབས་མཁས་པ་དག་གིས་རྟོགས་མ་ཐུབ་པའི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་མན་ངག་ལ་བརྟེན་ནས་ངས་རྟོགས་སོང་། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས། མཐོང་སོང་རྟོགས་སོང་། དེ་འདྲ་ཡིན་ཙང་ངས་བརྩེ་བའི་ཀུན་ནས་བསླངས་ནས་ཁྱོད་རང་ཚོ་ལ་བཤད་ཀྱི་ཡིན་ཟེར་དུས་ཙང་ནས། ཞེ་པོ་ཅིག་གསལ་པོ་ཅིག་གསུང་གི་འདུག་ཨ། རྗེ་རིན་པོ་ཆེ་དབུ་མ་དགོངས་པ་རབ་གསལ་གྱི་འོག་ལ་ཡང་དེ་ཡོད་མ་རེད་ག་ས། ཀླུ་སྒྲུབ་འཕགས་པ་ལྷ་ཡི་གྲུབ་པའི་མཐའ། ཤིང་རྟ་ཆེན་པོ་གསུམ་གྱིས་བཀྲལ་བ་ཉིད། དྲི་མེད་བློ་གྲོས་མིག་གིས་ལེགས་མཐོང་ཞིང་། མཐོང་སོང་ཟེར་བ། ཕྱོགས་འདི་ལུས་ལྡན་མཁྱེན་ལྡན་ཕལ་མོ་ཆེའི། ཤེས་པའི་དྲི་མ་འབགས་པ་སེལ་ཕྱིར་དང་། གཞན་གྱིས་བསྐུལ་ཞིང་ཡང་དག་བཤད་པ་ཡི། དབུ་མ་འཇུག་པ་རྒྱ་ཆེར་བཤད་པར་བྱ་ཟེར་ཏེ། དགོངས་པ་རབ་གསལ་སྐོར་ལ་ནང་དྲི་མེད་བློ་གྲོས་མིག་གིས་ལེགས་མཐོང་ཞིང་ཟེར་ཏེ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་འདི་དཔེ་ཕྱིན་ཅི་མ་ལོག་པ་རྟོགས་སོང་ཟེར་ནས་དེ་ག་དུས་ཡིན་ན་ཡང་ཞལ་བཞེས་གཙང་མ་གནང་གི་འདུག་བ། དེ་འདྲ་རེད་ཤག་དེ་འདྲ་ཡིན་ཙང་། འདི་རེད་ཤག་ད། འོན་ཀྱང་འཆི་བདག་ཁ་ཕྱོགས་པའི། སྲོག་གི་རྒྱུན་ནི་མ་ནུས་པ། ཁྱེད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་སྐལ་བ་བཟང་སྙམ་བགྱིད། དེ་འདྲ་ལ་སྦྱར་ན། དེ་ནི་ཁོ་ཏག་ཏག་མིན་འགྲོ། ད་ཡང་རིགས་གཅིག་གིས། དེ་འདྲ་ཟེར་ནས། རྗེ་རིན་པོ་ཆེ་ཁོ་རང་གིས་ད་ཟབ་མོ་ལྟ་གྲུབ་དང་འབྲེལ་བའི་ཐོག་ནས་སློབ་གཉེར་བྱེད་སྟངས་ཀྱི་རྣམ་པར་ཐར་པ་ལ་མ་སྦྱར་བ་བྱས་ནས། རེད་བ། ཀྱེ་ཧུ་ཀྱེ་ཧུ་ཞེས་པའི་ཚིག་དེ་མྱ་ངན་གྱི་ཚིག་རེད། མྱ་ངན་གྱི་འོ་དོད། ཀྱེ་ཧུ་ཞེས་པའི་ཚིག་དེ་མྱ་ངན་གྱི་ཚིག་རེད། ང་ཚོ་ཚིག་དེར་ཁྱད་པར་ཞིག་ཡོད་ར། ཀྱེ་ཧུ་ཟེར་ཡ་དེ་མྱ་ངན་གྱི་ཚིག་རེད་བ། ཀྱེ། ཨེ་མ་ཟེར་ཡ་དེ་དུས་རྟག་ཏུ་ཁོ་རང་དགའ་བའི་ཚིག་ཨེ་མ་ཟེར་དེ་ཡ་མཚན་གྱི་ཚིག་དང་དགའ་བའི་ཚིག་རེད་བ། ཀྱེ་མ་ཟེར་ཡ་གི་ཚིག་དེ་ཚིག་གྲོགས་ཀྱི་ཆ་ནས། དགའ་སྡུག་གཉིས་ཀ་ལ་དགའ་སྐྱོ་གཉིས་ཀ་ལ་འཇུག་ཡ་རེད། མཚམས་མཚམས་ལ་ཀྱེ་མ་ཟེར་དེ་སྡུག་གི་ཕྱོགས་ལ་ཡང་འཇུག་ཡ་ཡོད་རེད། སྐྱོ་བའི་ཕྱོགས་ལ་འཇུག་ཡ་ཡོད་རེད། མཚམས་མཚམས་ལ་ཀྱེ་མ་ཟེར་ཡ་དེ་ཡང་ཡག་གི་ཕྱོགས་ལ་འཇུག་ཡ་ཡོད་རེད། རོ། ཀྱེ་མ་ཟེར་ཡ་ཚིག་དེ་ཕྱོགས་གཉིས་ཀ་ལ་འཇུག་ཡ་ཡོད་དེ་རེད་ད། འདི་ཀྱེ་ཧུ་ཟེར་ཡ་དེ་ཀྱེ་ཧུ་ཟེར་ཡ་དེ་ཡི་གེ་འགའ་ཤས་ནང་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་འདུག་ཡི་གེ་འགའ་ཤས་ནང་ལ་ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ་འདུག་དེ་གཉིས་ལ་ཁྱད་པར་ཞེ་དྲག་གང་ཡང་ཡོད་མ་རེད། དེ་དང་གཅིག་པ་རེད། ཀྱེ་ཧུ་ཟེར། ཀྱེ་ཧུ་ཟེར་ཡ་དེ་དག་དེ་པས་མྱ་ངན་གྱི་དེ་ནི་གདུང་བའི་གི་དེ་ནི་འབོད་པའི་མྱ་ངན་གྱི་གདུང་བའི་གི་དེ་ནི་གདུང་བ་གི་སྣང་བ་འདི་ག་ལ་དེ་ནི་སྐད་རྒྱག་འོ་དོད་ཀྱི་ཚིག་ཅིག་ལ་ཀྱེ་ཧུ་ཟེར་གྱི་འདུག་ང་ཚོ་དམྱལ་བ་ནང་ལ་གྲང་དམྱལ་ནང་ལ་དེ་ནི་སོ་ཐར་དུ་ཨ་ཆུ་འདི་ཀྱེ་ཧུ་ཟེར་ཡ་འདྲ་བོ་དེ་འདྲ་ཅིག་མེད་པས། འོ་དེ། ཀྱེ་ཧུ་ཟེར་ཡ་དེ་ག་ས་ནས་པས་ཧ་ཅང་གི་པས་གྲང་དྲགས་ནས་དེ་ནི་པས་སྡུག་བསྔལ་གྱི་སྣང་བ་དེ་ལ་མ་བཟོད་ནས་དེ་ནི་སྐད་ལོག་རྒྱག་བསྡད་ཡ་དེ་ལ་ཀྱེ་ཧུ་ཟེར་གོ་བ་རེད་ད། ཀྱེ་ཧུ་ཟེར། ཀྱེ་ཧུ་བདག་བློ་རྨོངས་པས་བཅོམ་ཟེར། བྱས་ཙང་། རྗེ་རིན་པོ་ཆེ་ཁོ་རང་ད་འགའ་ཞིག་གིས་དེ་ད་གིན་ལྟ་གྲུབ་ནང་བཞིན་ད་གིན་ང་ཚོ་བཤད་སྟངས་ནང་བཞིན་རྒྱག་དགོས་མ་རེད་ཟེར་བ། ག་རེ་ཟེར་ན་འདི་ཁེངས་སྐྱུང་བའི་ཚིག་ཁེངས་སྐྱུང་བའི་ཚིག་ཀྱེ་ཧུ་བདག་བློ་རྨོངས་པས་བཅོམ་ཟེར་དེ་ཙ་ནི་ད་རྗེ་རིན་པོ་ཆེ་ཁོ་རང་གི་པའི་བློ་གྲོས་དེ་པའི་རེད་བ། རྨོངས་པས་བཅོམ་ཟེར་ནས་ཨ་ནི་ཁོ་མི་ཤེས་པའི་མ་རིག་པ་དེ་གིས་བསྒྲིབས་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་སྟོན་བྱང་ཆུབ་ཀྱི་སྟོན་པའི་དོན་ཡོན་ཏན་གྱི་ཕུང་པོ་འདི་ལྟ་བུ་ཅིག་ལ་ཡང་། ཨ་ནི་འདི་ལྟ་བུ་ཅིག་ལ་ཡང་པས་དུས་རིང་པོ་ནས་ཤེས་འདོད་ཡོད་རེད། དོན་གཉེར་ཡོད་རེད། དམིགས་པ་ཡོད་རེད། དེ་ཡིན་ན་ཡང་། རེད་བ། འབད་པ་ཇི་ཙམ་བྱས་པ་ཡིན་ན་ཡང་ཡོན་ཏན་གྱི་ཆ་ཤས་ཙམ་ཅིག་རྟོགས་མ་སོང་། རེད་བ། ད་རྟོགས་མ་སོང་དེ་རྟོགས་མ་སོང་དེ་ཡིན་ན་ཡང་ཨ་ནི་འཆི་བདག་གི་ཁ་ཕྱོགས་པའི་གསུང་གི་རྒྱུན་དེ་མ་ཆད་པའི་སྔ་རོལ་དུ། ཨ་ནི་ཡིད་ཆེས་ཀྱི་དད་པ་འདྲ་པོ་ཅིག་ཅུང་ཟད་ཅིག་ཐོབ་སོང་། དེ་ཡང་ང་ཚོ་སྐལ་བ་བཟང་པོ་ཅིག་ས་རེད་ཟེར་གཞན་པ་ལ་བལྟས་པ་ཡིན་ན། དེ་ད་གིན་སྐུ་ཚེ་སྟོད་སྨད་ཀྱི་ཨ་ནི་ང་ཚོ་སྟོང་ཉིད་ཀྱི་ལྟ་བའི་ཕྱོགས་ལ་སློབ་གཉེར་བྱེད་སྟངས་ཀྱི་ཐོག་ལ་མ་སྦྱར་བ་བྱས། ཁེངས་སྐྱུང་གི་ཚིག་ལ་སྦྱར་ནས། སངས་རྒྱས་ཀྱི་སྟོན་བྱང་ཆུབ་ཀྱི་དོན་དག་དེ་ནི་དེ་འདྲའི་རྩ་ཆེན་པོ་ཅིག་ཡིན་ས་རེད། ཡིན་ན་ཡང་རང་གི་བློ་གྲོས་དེ་མ་རིག་པའི་ལི་ཏོག་གིས་བསྒྲིབས་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་སྟོན་བྱང་ཆུབ་ཀྱི་ཡོན་ཏན་གྱི་ཕུང་པོ་ཆེན་པོ་འདི་ལྟ་བུ་ཅིག་ལ་དུས་རིང་པོ་ནས་རེད་བ། པས་ག་སོགས་རེད། རིང་ནས་སྐྱབས་སུ་སོང་གྱུར་ཀྱང་ཟེར་དུས་སྐབས་ལ་དུས་རིང་པོ་ནས་ང་ཚོ་ག་སོགས་རེད་ད། དོན་གཉེར་དང་། འབད་པ་དང་དེ་འདྲས་བྱས་པ་རེད། དེ་ཡིན་ན་ཡང་ཨ་ནི་དེ་ལྟ་བུའི་གི་སངས་རྒྱས་ལ་དེ་ནི་ཡོན་ཏན་དེ་ལྟ་བུ་ཅིག་ཡོད་པ་དང་། སྐྱབས་གནས་ཀུན་འདུས་ཀྱི་དཔེ་སྐྱབས་དེ་ང་ཚོ་ག་རེ་ཟེར་ད། རང་འཇིགས་པ་ལས་གྲོལ་བ། གཞན་འཇིགས་པ་ལས་གྲོལ་བའི་ཐབས་ལ་མཁས་པ། སྐུ་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་ཐུབ་ངེས་ཀྱི་དེ་ནི་བསྟན་པ་བླ་ན་མེད་པ་དེ་འདྲས་ཅིག་ཡིན་པ། ཡིན་པ་ཅིག་གི་ཡོན་ཏན་དེ་པའི་ཆ་ཤས་ཙམ་ཅིག་ཅུང་དེ་ནི་མ་ཚད་དུ་ཤེས་པ་ནི་མ་ཤེས་དུ་ཤེས་པའི་དེ་རེད། ཤེས་ཐུབ་མ་སོང་། རེད་དེ་ད་ཤེས་ཐུབ་མ་སོང་དེ་ཡིན་ན་ཡང་ཨ་ནི་འོན་ཀྱང་ཟེར། ཨ་ནི་འཆི་བདག་གི་ཁར་ཕྱོགས་པའི་སྲོག་གི་དབང་པོ་དེ་མ་ནུབ་པའི་སྔ་རོལ་དུ་ཨ་ནི་ཁྱོད་རང་གི་སྟོན་བྱང་ཆུབ་ཀྱི་རེད་བ། ལུང་རྟོགས་ཀྱི་བསྟན་པའི་གི་དོན་དག་ལ་ངལ་གསོ་དགོས་སུ་བྱས་ནས་ད་ཆོས་བསྟན་པ་སྐྱེ་མེད་ཡིན་པའི་གི་ཕྱོགས་དེ་ལ་ཡིད་ཆེས་འདྲ་པོ་ཏོག་ཙམ་ཅིག་སླེབས་ཡོང་གི་འདུག་ད་དེ་ཡང་ག་རེ་ཟེར་དགོས་རེད། ཧ་ཅང་གི་གཞན་ལ་ལྟོས་པ་ཡིན་ན་སྐལ་བ་བཟང་པོ་ཅིག་ཡིན་ས་རེད་ཅེས་འདི་གསུངས་ཡིན་ཟེར་བ། ད་དེ་འདྲའི་སྦྱར་ན། ཁོ་ད་གིན་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་ཁོ་རང་གི་སྐུ་ཚེ་མཛད་པའི་གི་བར་དུ་སྐུ་ཚེ་མཛད་པའི་མཛད་པ་སྔ་ཕྱི་གི་སྟོང་ཉིད་རྟོགས་པ་དང་མ་རྟོགས་པའི་ཚུལ་ཡང་མ་སྦྱར་བ་དེ་འདྲ་ཅིག་འདུག་བ། འོང་དུ་ཟེར། འོན་ཀྱང་འཆི་བདག་ཁ་ཕྱོགས་པའི་སྲོག་གི་རྒྱུན་ནི་མ་ནུབ་པ། ཁྱེད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་སྐལ་བ་བཟང་ངོ་བགྱི། དེ་འདྲ་ཟེར་བས། དེ་འདྲ་ཟེར་བ་དེ་མི་འདྲ་ཡ་གི་མི་འདུག་འདི་ཡང་སྐལ་བ་བཟང་ངོ་བགྱི་ཟེར་བ་དེ་རེད། འདི་ཡང་སྐལ་བ་བཟང་ངོ་བགྱི། དེ་ནི། ད་དེ་འདྲ་ཡིན་ཙང་ད་གོང་དུ་བཤད་པ་དེ་དག་མཐའ་ཚུལ་སྡོམ་བྱ་འོང་དུས་སྐབས་ལ་དེ་ནི། སྟོད་སྨད་རྣམས་ལ་རྟེན་འབྲེལ་བསྟན་པ་དང་། ཤེས་རབ་རྣམས་ལ་རྟེན་འབྲེལ་བཤད་པ་ནི། འཇིག་རྟེན་ལྟར་ན་རྒྱལ་བའི་དབང་པོ་ཞེས། ཕུལ་བྱུང་ལགས་པ་ཕྱིན་ཆད་གཞན་གྱིས་མིན། དེ་གསུངས་དུས་ཙང་ནི། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་སྟོན་བྱང་ཆུབ་ཀྱི་ཆོས་ཀྱི་ཕུང་པོ་84000་གི་དོན་ག་ཚད་ཚད་ཅིག་ཡོད་པ་ཡིན་ན་ཡང་དེ་མཐའ་དག་གི་མ་ནི། སྟོན་བྱང་ཆུབ་ཀྱི་བསྟན་པའི་དོན་མཆོག་ཏུ་གྱུར་པ་དེ། དོན་མཆོག་ཏུ་གྱུར་པ་དེ། སྟོན་པ་མཆོག་ཏུ་གྱུར་པའི་སྟོན་པ་དེ་མ་སྟོན་ཡ་དེ་ག་རེ་རེད་ཟེར་ན། རྟེན་འབྲེལ་སྟོན་པ་དེ་རེད། སྟོན་པའི་ནང་ན་རྟེན་འབྲེལ་བསྟན་པ། སྟོན་པ་བྱེད་པའི་དེ་ནི་པའི་དོན་སངས་རྒྱས་ཀྱི་ཐུགས་བརྩེ་བས་ཀུན་ནས་བསླངས་ཏེ། སྟོན་པའི་དོན་གང་ཡོད་པ་ཡིན་ན་དེ་མཐའ་དག་གི་ནང་ནས་ཕུལ་དུ་བྱུང་བ་མཆོག་ཏུ་གྱུར་པ། གཞན་གྱིས་འགྲན་པའི་ཟླ་ཐམས་ཅད་དང་བྲལ་བའི་སྟོན་བྱང་ཆུབ་ཀྱི་བསྟན་པའི་དོན་དག་དེ་ག་རེ་ལ་བཞག་དགོས་རེད་ཟེར་ན་རྟེན་འབྲེལ་བསྟན་པ། ད་རྟེན་འབྲེལ་ཟེར་ཡ་དེ་ང་ཚོ་ད་རེས་རྟེན་འབྲེལ་ཙམ་མ་ཡིན་པ་རེད་བ། རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་ལ་རྟེན་འབྲེལ་གྱི་ཐ་སྙད་སྦྱར་བ། ཡང་མིན་ན་དེ་ལྟ་བུའི་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལ་རྟེན་འབྲེལ་གྱི་གོ་བ་ཡོད་པའི་གི་སྟོང་ཉིད་ཀྱི་ལྟ་བ་བསྟན་པ་དེ་རེད་ཤག་བསྟན་པའི་ནང་ན་རྟེན་འབྲེལ་བསྟན་པ། ད་ཤེས་རབ་མཐོང་བྱེད་ཀྱི་ནང་ནས། ཤེས་རབ་མཐོང་བྱེད་ཀྱི་ད་འདིར་འདི་སྟོན་པ་ཟེར་དེ་ངས་ད་གི་ཚིག་འདི་བེད་སྤྱོད་གཏོང་འགྲིག་མ་སོང་ཨ། སྟོན་པ་ཟེར་དེ་འདི་རེད་ད། ང་ཚོ་གསུང་ལ་གོ་དགོས་རེད་ད། གསུང་ལ་དོན་ལ་གོ་གི་མེད་ར། བསྟན་པའི་ནང་ན་རྟེན་འབྲེལ་བསྟན་པ། སྟོན་པ་ཞེས་པའི་ཚིག་མཐའ་དག་ནང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ཕུང་པོ་84000ཡོད་རེད་བ། གཞན་ལ་གདུལ་བྱ་ལ་མ་ཆོས་བསྟན་པ་ཞེས་པའི་བསྟན་བྱའི་ཚིག་གི་ནང་ནས་མཆོག་ཏུ་གྱུར་པ་དེ་ག་རེ་རེད་ཤག་ཟེར་ན། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་བསྟན་པའི་གི་གསུང་དེ་རེད་ཤག་ཟེར། བསྟན་པའི་ནང་ན་རྟེན་འབྲེལ་བསྟན་པ། སྟོན་པ་ཟེར་དེ་མངོན་བརྗོད་བ་ཡོད་མི་དེ་རེད་མི་འདུག་བ། སྟོན་པ་ཟེར་དེ་སྟོན་པ་བྱེད་པའི་གི་ཚིག་དེ་རེད་ཤག་ཟེར། ད་ཤེས་རབ་མཐོང་བྱེད་ཀྱི་ནང་ནས་ག་རེ་རེད་ཤག་ཟེར་ན། སྟོང་ཉིད། རེད་བ། རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ། དེ་ནས་རྟེན་འབྲེལ་ལ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ། རྟེན་འབྲེལ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ། སྟོང་ཉིད་ཀྱི་ལྟ་བ་དེ་ལ་རྟེན་འབྲེལ་གྱི་གོ་བ་ཡོད་པའི་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ། དེ་རྟོགས་པའི་ཤེས་རབ་དེ་དཔེ་ཤེས་རབ་མཐའ་དག་ནང་ནས་དེ་ནི་མཆོག་ཏུ་གྱུར་པ་དེ་རེད་ཤག་ད་དེ་ཉིད་སྙིང་པོ་དེ་དཔེ་ཆ་བཞག་པ་ཡིན་ན། འཇིག་རྟེན་ལྟར་ན་རྒྱལ་བའི་དབང་པོ་ཞེས། འདི་འཇིག་རྟེན་ལྟར་ན་རྒྱལ་བའི་དབང་པོ་ཞེས་ཟེར་རྒྱལ་བའི་དབང་པོ་དེ་སངས་རྒྱས་ལ་གོ་རྒྱུ་ཡོད་མ་རེད། རེད་བ། བསྟན་པའི་ནང་ན་མ། རྟེན་འབྲེལ་གྱི་རྣམ་གཞག་བསྟན་པ་ཞེས་པའི་གསུང་དེ་དང་། ཤེས་རབ་ཀྱི་ནང་ན་ནི་རྟེན་འབྲེལ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་རྟོགས་པའི་ཤེས་རབ་སྙིང་པོ་དེ་འཇིག་རྟེན་འདིའི་ཐོག་ལ་དཔེ་སངས་རྒྱས་ནང་བཞིན་རེད་དེ་ཟེར་གྱི་ཡོད་མ་རེད། འཇིག་རྟེན་ལྟར་ན་རྒྱལ་བའི་དབང་པོ་ཞེས་རྒྱལ་བའི་དབང་པོ་དེ་ང་ཚོ་དེ་ཟེར་གྱི་ཡོད། ཡིད་བཞིན་དབང་གི་རྒྱལ་པོ་ཟེར། ནོར་བུ་རིན་པོ་ཆེ། ཡིད་བཞིན་དབང་གི་རྒྱལ་པོ་ཟེར་ནོར་བུ་རིན་པོ་ཆེ་ཅིག་ཡོད་ཨ་རེད། ད་དེ་ལ་སྦྱར་གི་འདུག་ཟེར། དེ་ཏག་ཏག་རེད། ཏག་ཏག་དེ་མིན་འགྲོ་བསམ་གི་འདུག་འཇིག་རྟེན་ལྟར་ན་རྒྱལ་བའི་དབང་པོ་ཞེས་དེ་ང་ཚོ་ད་འཇིག་རྟེན་གྱི་ད་ང་ཚོ་ག་སོ་རུ་གཅེས་ཉར་མཐའ་དག་གི་ནང་ནས་མཆོག་ཏུ་གྱུར་པ་དེ་ག་རེ་བརྩི་དགོས་རེད། འཇིག་རྟེན་པ་དེ་ཚོ་གིས་འཇིག་རྟེན་ལྟར་ན་རྒྱལ་བའི་དབང་པོ་ཞེས་ཟེར་ན། འཇིག་རྟེན་གྱི་ང་ཚོ་ཀྱི་དངོས་པོ་འདྲ་པོ་དེ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ། དེ་ནི་ཡིད་བཞིན་གྱི་ནོར་བུ་ཟེར་ནས་བརྩི་གི་ཡོད་རེད་བ། ཡིད་བཞིན་དབང་གི་རྒྱལ་པོ་ཟེར་ནོར་བུ་ཅིག་ཡོད་རེད་བ། ད་རྒྱལ་དབང་ཟེར་དེ་ཡིད་བཞིན་དབང་གི་རྒྱལ་པོ་ནོར་བུ་གཞན་གང་གིས་ཀྱང་འགྲན་དུ་མེད་པ། ཡིད་ལ་ཇི་ལྟར་འདོད་པ་ནང་བཞིན་བྱས་ནས་དཔེ་འགྲུབ་ཐུབ་མཁན་ནོར་བུ་རིན་པོ་ཆེ་དེ་ལག་པ་ནང་ཅིག་རག་སོང་ན། དཔེ་ཡིད་ལ་འདོད་པའི་དེ་ཐམས་ཅད་གང་འདོད་ཐམས་ཅད་འགྲུབ་ཐུབ་མཁན་གྱི་ནོར་བུ་ཅིག་ཡོད་རེད་ཟེར་བ། ད་དེ་ཡོད་ན་མེད་ན་གང་ཞིག་གལ་སྲིད་ཡོད་པ་ཡིན་ན་འོ་དེ་ནང་བཞིན་ད། འཇིག་རྟེན་ལྟར་ན་རྒྱལ་བའི་དབང་པོ་ཞེས་ཟེར་ཡག་གི་རྒྱལ་བའི་དབང་པོ་དེ་འོ་དེ་འདྲ་ཞིག་ལ་བཞག་གི་འདུག་ཟེར། འཇིག་རྟེན་ལྟར་ན་རྒྱལ་བའི་དབང་པོ་ཞེས། རེད་བ། འཇིག་རྟེན་ལྟར་ན་རྒྱལ་བའི་དབང་པོ་ཞེས་ཟེར་ན་ག་ས། འཇིག་རྟེན་ལྟར་ན་རྒྱལ་བའི་དབང་པོ་ཞེས། ཨ་ནི་འཇིག་རྟེན་ལྟར་ན་རྒྱལ་བའི་དབང་པོ་ཞེས་ཕུལ་བྱུང་ལངས་པ། བྱས་ཙང་བསྟན་པའི་ནང་ན་རྟེན་འབྲེལ་བསྟན་པ་དང་ཤེས་རབ་ནང་ན་རྟེན་འབྲེལ་ཤེས་པའི་ཤེས་རབ་སྙིང་པོ་དེ། འཇིག་རྟེན་འདིའི་ཐོག་ལ་དངོས་པོ་མཐའ་དག་ནང་ནས་ཡིད་བཞིན་གྱི་ནོར་བུ་རིན་ཆེན་དབང་གི་རྒྱལ་པོ་ཟེར་ཡག་གི་ཡིད་བཞིན་གྱི་ནོར་བུ་ནང་བཞིན་ཡིན་པ་ཡིན་པའི་གི་ད་ཁོ། རེད་བ། སྟོན་པ་ཕུལ་དུ་བྱུང་བ་ཡིན་པ་དང་། ཤེས་རབ་ཕུལ་དུ་བྱུང་བ་ཡིན་པ་དེ་ཟེར་བ། ཤེས་རབ་ཕུལ་དུ་བྱུང་བ་ཡིན་པ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གིས་མཁྱེན་ཐུབ་ཀྱི་ཡོད་རེད་མ་གཏོགས་ཟེར། ཁྱོད་རང་ལས་གཞན་པའི་གི་དེ་ནི་མུ་སྟེགས་པ་ལ་སོགས་པ་ཕྱི་རོལ་པ་དག་གིས་དེ་ནི་མཁྱེན་ཐུབ་ཀྱི་ཡོད་མ་རེད། ཕྱི་རོལ་པའི་བསྟན་པ་དག་གིས་མཁྱེན་ཐུབ་ཀྱི་ཡོད་མ་རེད། འདི་ལ་ཕུལ་བྱུང་ལེགས་པར་མཁྱེན་གྱི་གཞན་གྱིས་མིན་ཟེར་ཡ་གཅིག་དང་ཕུལ་བྱུང་ལངས་པ་མཁྱེན་གྱི་གཞན་གྱིས་མིན་ཟེར་ཡ་གཅིག་གཉིས་འདུག་བ། ཕུལ་བྱུང་ལངས་པ་ང་ཚོ་དཔེ་ཆ་ནང་ལ། ཕུལ་བྱུང་ལངས་པ་ཟེར་ན་ལངས་པ་ཞེས་པའི་དོན་དག་དེ་རེད་ཞེས་པའི་དོན་རེད། ཡིན་པའི་དོན་དག་རེད། ལ། ལངས་པ་ཟེར་ཡ་དེ། དཔེར་ན་ང་ཚོ་བཤད་རྒྱུན་ལ་བརྟེན་མེད་པས། ས་ནི་རྒྱུ་དང་མི་རྒྱུ་ཀུན་གྱི་གཞི། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར། ས་ནི་རྒྱུ་དང་མི་རྒྱུ་ཀུན་གྱི་གཞི། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་ཏེ་ལགས་པ་ཞེས་པའི་དོན་དག་དེ་ཡིན་པ། དེ་རེད་ཟེར་ཡ་དེ་དོན་དག་རེད་འདུག་ཕུལ་བྱུང་ལངས་པ་མཁྱེན་གྱི་གཞན་གྱིས་གསུངས་ཟེར་དེ་ག་ལ་ཕུལ་དུ་བྱུང་བ་ཡིན་པ་དེ། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གིས་མཁྱེན་ཐུབ་ཀྱི་ཡོད་རེད་མ་གཏོགས་ཁྱོད་རང་ལས་གཞན་པའི་བསྟན་པ་གཞན་གྱིས་མཁྱེན་ཐུབ་ཀྱི་ཡོད་མ་རེད་ཟེར་ཡ་དེ་ཡིན་པ་དེ་ཕུལ་བྱུང་ལངས་པ་ཟེར། ཡང་འགྲེལ་པ་འགའ་ཞིག་ན་ལངས་པ་མ་ཡིན་པ་ཅིག་ནི་ལེགས་པ་ཟེར་དེ་འདྲས་སྦྱར་འདུག་ཕུལ་བྱུང་ལེགས་པ། ཨ་ནི་ཕུལ་དུ་བྱུང་བ། ལེགས་པ་ཡིན་པ་སངས་རྒྱས་ཁྱོད་རང་གིས་མཁྱེན་གྱི་རེད་མ་གཏོགས་གཞན་གྱིས་མཁྱེན་གྱི་མ་རེད་ཟེར་ཡ་གི་ལེགས་པའི་དོན་དག་ལ་སྦྱར་ས་ཡོད་འདུག་ད་ཕུལ་བྱུང་ལངས་པ་མཁྱེན་གྱི་གཞན་གྱིས་མིན། ད་དེ་འདྲས་ཅིག་རེད་ཤག་དེ་འདྲས་ཅིག་མེད་ན་གསུངས་འདུག་ད་འདི། བསྟན་པའི་ནང་ན་རྟེན་འབྲེལ་བསྟན་པ་དང་། བསྟན་པའི་ནང་ན་རྟེན་འབྲེལ་བསྟན་པ་ཟེར་དེ། དེ་ག་རེ་གསུངས་ཡོད་རེད་ཟེར་ན། རེད་བ། རེད་བ། ག་རེ་གསུངས་རེད། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་རྣམ་གཞག་གི་དོན་ཐམས་ཅད་གསུངས་པ་བྱས་པའི་ནང་ནས། གསུང་མཆོག་ཏུ་གྱུར་པ་དེ་བསྟན་པ་མཆོག་ཏུ་གྱུར་པ་གསུང་རབ་མཆོག་ཏུ་གྱུར་པ་དེ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་བསྟན་པ་དེ་རེད་ཟེར། རྟེན་འབྱུང་སྟོང་པའི་སྟེང་དུ་གསུངས་པའི་སྟོང་ཉིད་ཀྱི་ལྟ་བ་བསྟན་པ་དེ་རེད་ཟེར། ཤེས་རབ་མཐའ་དག་གི་ནང་ནས་མཆོག་ཏུ་གྱུར་པ་དེ། རྟེན་འབྱུང་སྟོང་པའི་སྟེང་དུ་སོང་ནས་ད། རང་བཞིན་གྱིས་གྲུབ་པའི་སྟོང་པའི་གི་ཤེས་རབ་དེ་དེ་རེད། ད་དེ་ཉིད་སྙིང་པོ་དེ། དང་པོ་དེ། རྟེན་འབྲེལ་གསུངས་པའི་གི་གསུང་རབ་དང་རྟེན་འབྲེལ་ཤེས་པའི་ཤེས་རབ་སྙིང་པོ་དེ། ཤེས་རབ་མཐའ་དག་གི་ནང་ནས་མཆོག་ཏུ་གྱུར་པ་ཡིན་པ་དང་། བསྟན་པ་མཐའ་དག་གི་ནང་ནས་གསུང་མཐའ་དག་གི་ནང་ནས་གསུང་མཆོག་ཏུ་གྱུར་པ་ཡིན་པ་དེ། དཔེ་ཆ་བཞག་ན་འཇིག་རྟེན་འདིའི་ཐོག་ལ་དངོས་པོ་མཐའ་དག་གི་ནང་ནས་མཆོག་ཏུ་གྱུར་པ་དེ་ཡིད་བཞིན་དབང་གི་རྒྱལ་པོ་གི་ནོར་བུ་རིན་པོ་ཆེ་ཡིན་པ་ནང་བཞིན། དེ་འདྲ་ཅིག་ཡིན་པ། དེ་འདྲ་ཅིག་པའི་ཕུལ་དུ་བྱུང་བ་དེ་འདྲ་ཅིག་ཡིན་པ་དེ་སངས་རྒྱས་ཁྱོད་རང་གིས་མཁྱེན་ཐུབ་ཀྱི་ཡོད་རེད་མ་གཏོགས། ཁྱོད་ལས་གཞན་པའི་མུ་སྟེགས་པའི་སྟོན་པ་དག་གིས་མཁྱེན་ཐུབ་ཀྱི་མ་རེད། འོ་ད་དེ་གསུང་གི་ཡོད་རེད་ཟེར། ད་ཕུལ་བྱུང་ལགས་པ་མཁྱེན་བྱ་གཞན་གྱིས་མིན། ཡང་མིན་ན། འཇིག་རྟེན་དག་ན་རྒྱལ་བའི་དབང་པོ་ཞེས་ཟེར་དུས་སྐབས་ལ་འཇིག་རྟེན་འདིའི་ཐོག་ལ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་རྩ་ཆེ་ཤོས་རེད་བ། སངས་རྒྱས་ལས་ལྷག་པའི་ང་ཚོ་རྩ་ཆེ་བའི་ཆོས་གཞན་པ་ཅིག་མེད་པ་ཡིན་ཙང་། དེ་ནང་བཞིན་ཕུལ་དུ་བྱུང་བ་ཡིན་པ་སངས་རྒྱས་ཉིད་ཀྱིས་མཁྱེན་གྱི་རེད་མ་གཏོགས་གཞན་གྱིས་མཁྱེན་གྱི་མ་རེད་ཟེར་དུས། རྒྱལ་བའི་དབང་པོ་ཟེར་ཡ་དེ་ཡང་སངས་རྒྱས་ལ་སྦྱར་ཐུབ་ཀྱི་རེད་བ། ཕལ་ཆེར་ང་ཚོ་འབྲེལ་ཆགས་པའི་དབང་དུ་བྱས་ན་རྒྱལ་བའི་དབང་པོ་ཟེར་ཡ་དེ་ནོར་བུ་རིན་པོ་ཆེ་ལ་དཔེ་བརྒྱབ་ན་འབྲེལ་ཆགས་ཀྱི་ཡོད་རེད་བ། ཡ། ཕུལ་བྱུང་ལགས་པ་མཁྱེན་བྱ་གཞན་གྱིས་མིན། ཡ། ད་དེ་འདྲ་ཅིག་རེད་ཤག་ད་དེ་མོ་ཤག་ཤག་ཡོད་རེད།